འདུག་སེ། མོལ་ཞིག་ཤང་པ་ལས་དེ། ཧོལ་བཏང་འགྲོ་ད་དང་པོ། འདི་ག་རེ་ཟེར། ཝེསྟ་སའིཌ་དུ། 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 ཝེསྟ་སའིཌ་དུ་ཨ། ག་སེ་བསྟན་ན། རབ་རྒྱལ། ཀུར་ཏ་ཀུར་ཏ། སྙིང་རྗེ་རེད། གཞན་པ། ནང་འགྲོ། ཅ་ལག་ནང་འགྲོ་མི་འདུག་ལ་ས་དེ། ད་དེ་རིང་ཚོང་མི་འདུག་ད། ད་འདི་མ་མོལ་ཞིག་འཆམ་ག་ལེ་དེ་ཡོད་དེ་གི་མེད་ཆགས། ར་ཟེ་བུ་མོ་གཅིག་ད། ནང་འགྲོ་ཨ། མ་འགྲོ། ང་ནང་འགྲོ་རང་མོ་སི་ལ་ཅ་ལག་མི་འདི། ག་རེ་ཉོ་རེ་ཉོ་ལ་མ་དེ་རིང་ཁུ་ཤི་ལ། ནང་འགྲོ་ཡིན་འདུག་ག་འདི་ཡག་པོ་ཤོད་པོ། འཇམ་པ་ཞིག་མི་འདུག 30% off ཤག་འདི་སྙིང་རྗེ་མི་འདུག་ད། ཤར་པ། 1200། 30% དེ་ག་ལ། ཅ་ལག་ཡང་འདི་ཡག་པོ་འདུག་དགུན་ཁ་ཡི་ཅི་རོ། ང་ཚོ་གི་ཅིག་གོ་ཁྲིམས་ཀྱི་ར་ནི། ཕྱི་ཟླ་དང་པོ་ཟིན་ན་ང་ཚོ་དན་པ་ཚོང་མེད་རེད་ད། དེ་ཨ་ནི་ནམ་ག་ཚོད་མོ་ག་ཚོད་གྲང་མེད་ར། མོལ་པུ་ར་ཌིས་ཀའུན་ཊི་བཏང་གི་འདུག 50 ད་ 30 ད་ཨེ་འདི་རེད། ཝིན་ཊར་ཅ་ལག་པུ་ར། ཨེ་ཚོང་མེད་རེད་ད། ནམ་ད་གྲང་མོ་འདུག་ཡིན་ནི་ཚོང་བྱས་མི་འདུག་ད། དེ་བཞིན་དེ་རིང་མོལ་སླེབས་བསྡད་ཡོད་ད། སྟེ་མ་ཅ་ལག་ལྟ་སླེབས་བསྡད་ཡོད། ཨ་དེ་མ་ཇོག་གི་འདུག་ཨ་ལན་སོ་ནི་བི་ནི་མེན། ཛ་བར་དཱས་ང་ཉོ་བ་ལོས་འདུག་ཛ་བར་དཱས་ང་ཉོ་བ་ལོས་འདུག་ལེ་མོ་ར་མ་ར་ར་ད་ང་ཉོ་བ་ལོས། ཁྱོད་གཅིག་ཡོད་ན་ཡང་སྙིང་བསམ་དུ་ཡ། ང་ཉོས་ཀྱི་ཡིན་ཟེར་ཛ་བར་དཱས་ད་མོ་ར་མ་ར་ར། ད་དེ་མ་ཁོ་ར་རྒྱ་དེ་ཡང་ཚོ་དེ་མ་གོ་དོན་ཞིག་དང་འོ་སམ་ད་ང་ར་ལ་གོ་དོན་ལྟ་ཡ་ར་ནི། ཨ་ནི་ངོས་དང་སེན་ཌི་ཝིཆ། ये वाला, ये वाला। མོ་ར་བཙོང་ཡ་མ་ཁོ་རང་རེད་ནི། སེན་ཌི་ཝིཆ་ཁ་སང་ཟ་སམ་པ། སེན་ཌི་ཝིཆ་ཟ་ཡ་འོ་ཞིམ་པོ་དེ། ཡང་འོ་སེན་ཌི་ཝིཆ་ཟ། སེན་ཌི་ཝིཆ། སེན་ཌི་ཝིཆ་གཅིག་ང་ཁྱོད་ཟ་ང་མེད། ཁོ་རང་འདི། एक सैंडविच हाँ और एक कॉफी दे देना हमको। ठीक है। कॉफी གཅིག་ལ། सैंडविच कौन सा रहेगा sir, veg club या पनीर टिक्का? वेज की जुगा, पनीर टिक्का को। पनीर टिक्का। पनीर टिक्का, पनीर टिक्का और एक कॉफी बना दीजिए, ठीक है ना? ད་དེ་མ་མོལ་འཆམ་བྱས། ད་དེ་མ་དེ་དེ་ཇུས་བྱས། ཨ་ནི་འདི་རེད་ཨ། ང་ཚོ་འདི་མོལ་གསར་པ་རེད་ད་ན། འདམ་ལ་མོལ་གསར་པ་དེ་ལོ་གཅིག་ཡོད་འགྲོ་མི་འདུག་གསར་པ་ཞིག་རེད། མོལ་མིང་ག་རེ་བཞག་རེད། ཨ་ཙི། ཇི་མ་ཇི་མོལ་ཡོད་ཆེན་པོ་དེ། འདམ་ལ་མོལ་ཞེ་དྲག་མེད་རེད། མོལ་གཅིག་ཡིན། སྔོན་མ་ནི་བིག་པ་ཛར་ལ་ཆེན་པོ་ཞིག་རེད། ཨ་ན་རེད། ད་ད་ལན་འདི་གསར་པ་ཡོད་ཆེན་པོ་བཙུགས་ཤག་ཡག་པོ་འདུག་མོལ། འདི་མ་ཐམས་ཅད་མོལ་ལ་ཕུལ་འདུག་མོལ་སུ་སུ་ལུ་སུ། 5 4 5 ད་ག་ཚོད་གོན། 5 3། འཛིན་གྲྭ་ག་ཚོད་ཙམ་འདུག་རེད། དྲུག་པ་དང་བདུན་པ། ཁྱེད་ཚོ་ཡོད་ནི་དྲུག་པ་མ་རེད། རེད། ཆེ་ཤོས། དྲུག་པ་ཡི་བདུན་པ་ཏིབ་རེད། ཨ་སིང་ལངས་ད་ལྟ་ངོ་ནས་ཐེག་ཆོས་སྒོར་གསུམ་ལུག་རེད། ཐེག་ཆོས་སྒོར་གཉིས་ལུག་སོང་། གཉིས། ཨ་ལེ་ལེ་ལེ། ད་ང་ཚོ་ངའི་སྤུ་གུ་དེ་རིང་གཟའ་ཉི་མ་རོ། ཡ་ཡ། ཁྱོད་མི་ཚོ་ཁ་ས་བི་ཌིའོ་ཀོལ་ལས་སོ་ཨ་ཅིས། ཁོ་ཚོ་ཕར་ཕུཊ་བོལ་བསྡུར་གོ་དང་དེ་རིང་ཁོ་རང་ཚོ་སློབ་གྲྭ་འཛིན་གྲྭ་དྲུག་པ་བདུན་པ་རྩིས་ཡོད་ལ་སོ། འདི་ཕོན་འདི་ཨ་ཅག་ལག་པ་ཡོད་ལ། ཨ་ཅག་ཚོང་རྒྱག་ས་ཡོད། ཨ་ནི་སློབ་གྲྭ་སྤུ་གུ་དེ་ཚོ་ད་ལྟ་ཕོན་འགྲོ་ཡ་ཡ། ཨ་ནི་ཞག་ཡིན་ད་བའི། འདི་འཛིན་གྲྭ་དྲུག་པ་དང་བདུན་པ་བསྡུར་ལ་ལས་ཐེག་ཆོས་སྒོར་གཉིས་བླུགས་སོང་ད་ངའི་སྤུ་གུ། ཁོ་རང་ཚོ་དགའ་བདེ་ཤིན་ཅེ། འོ་དེ་བི་ཌིའོ་ཀོལ་ལས་ས་སྤུ་གུ་ཚོ། ཡ་ཡ་འདི་རེད་ད་ང་ཚོ། དེ་གཟའ་ཉི་མ་རང་ཡིན་ཅེ་སྤུ་གུ་ཚོ་ཕུཊ་བོལ་རྩེ་འགྲོ་དེ་ས། ཁ་སང་ག་རེ། ཁ་ཚིག་པོ་རང་ཀི་པར་འདི་མེད་ནི། གོལ་ཀི་པར། གོལ་ཀི་པར། གོལ་ཀི་པར་བྱས་ན་ཁོ་ཚིག་མེད་ནི། ཁོ་སི་ཊེ་ལར་ནས་ལེགས་དང་ཁོ་ནི་བྱིན་ནི། ཨ་ལེ་ཅོ། གོལ་ལུ་ངེ། ཨོ་ལེ་སློབ་གྲྭ་གི་ཅིག་སེ་རོ། ཨ་ལེ། ཁོ་ར་ཀི་པར་དེ་ག་སྐྱོར་དང་ཉི་མ། ཁོ་འདི་མེད་ནི་འདུག་ཀི་པར་ཁོ་སི་ཊེ་ལར་ནས་བྱིན་ལ། བསྟན་ཆོས་ལབ་སོང་ར། ཁྱོད་ཀི་པར་བཞག་ན་ཡག་ཀི་པར་ཡག་ཡོད་ན་ཁྱོད་ཀི་པར་བཞག་ཡིན་པ་ར་ཁྱོད་གོ་བཞག་ལབ་སོང་ར་ཡོད་ཅིག་རྩིས་མེད་ལ་འགྲོ་འོར་མེད་རེད་དེ། ཨ་ལེ། ཕུཊ་བོལ་དགའ་སྐྱོར་ཡིན་ཞེས་ངས་བུ། ད་ད་ལྟ་ཁ་སང་ང་ཌྲེས་ཅིག་མངགས་སོང་ཡ་ཕུཊ་བོལ་ཌྲེས་ངས་ཤོག་ལབ་སོང་། ཌྲེས་ཅི་ཏོ་པུ་ནི། མེ་སི་གི་ཅིག་ཨར་ཇེན་ཊི་ན་ཌྲེས་ཅིག་ད་ལོ་ཀབ་ཨར་ཇེན་ཊི་ན་བཀྱག་ད་ཝོལ་ཀབ། འདི་ཞིག་ཨར་ཇེན་ཊི་ན་ཌྲེས་ཅིག་ཁྱེར་ཤོག་ལབ་ནམ་བར་10་མཉམ་དུ་མིང་ཡོད་རྒྱུ། བསྟན་འཛིན་ཐེག་ཆོས་བྲིས་ཡོད་ངས་ཉོས་ཡོད་ཁ་སང་། འདི་ཨོ་ཌར་སྤྲད་ཡིན་པ་མིང་ད་པུ་ར་བྲིས་ནས། ད་ང་རང་གོ་དོན་འགྲོ་ཞིག་རག་གི་དེ་བཏང་བ་དང་བག་མོ་གོ་དོན་དེ་གཅིག་ནས་ཤེས། དེ་རག་ན་རག་མ་རག་ཏང་ཚོ་མེ་སོར་ཉོ་རྒྱུ་རྒྱ་ཡིན་པ་སྤུ་གུ་ཁྲིད་ནས། ལོ་གསར་མ་ལེན་མཁན་སྤུ་གུ་ཁྲིད་ནས་མེ་སོར་འགྲོ་གི་ཡ། ནི་སྤུ་གུ་ཆ་ལ་ཡོད་ན། གཅིག་དོག་ལོ་སའིཛ་དེ་དེ་ཚོ་ཏག་ཏག་ཧ་གོ་གི་འདུག་དེ་ནས་གཅིག་གི་ཚོད་དཔག་འགྲོ་ཞིག་ཉོས་དེ་ཡ་ཆེ་ཆུང་ཤོར་གི་འདུག་ཡ་མཚམས་མཚམས་ཆུང་དྲགས་འདུག་མཚམས་མཚམས་ཆེ་དྲགས་འདུག་སྤུ་གུ་གཉིས་ཀ་གཟུགས་པོ་རིང་དྲགས་ཤག་སྤུ་གུ་པུ་ར་གཟུགས་པོ་ཨེ་འདི་རིང་པོ་དང་ཚོ་འདི་གི་ཚིག་ཟེར་སྤུ་གུ་མོ་ཡིན་ཤག་འོ་ཕྱིན་ད་མེ་སོར་ཁྲིད་བྱས་ནི་ཉོ་རྒྱུ་རྒྱ་རྒྱ་འོ་སམ་འདུག་ད་འདི་ཕྱིན། ད་ང་རང་དེ་གོ་དོན་ཞིག་རག་གི་དེ་ལྟ་ཡིན་པ། ཡ་ཡ་འདི་རེད། ད་དེ། པ་ནིར། པ་ནིར་ཊིག་ཀ་སན་ཝིཆ་རེད། ཀོ་ཧྥི། ཞིམ་དེ། ས་ས། ང་ལ་ང་ལ་སྤྲད། ད་ཟ་གི་དེ། ཚོ་ཚོ། ཚོ་ཚ་ཡག་ཤི། རེད་ཚོ་འདོད་པ། ཁ་ཤོ་ཏོ་པར་ཚིག་སྟེ། ཀོ་ཧྥི། ཀོ་ཧྥི་དེ་འདྲ་འགྲོ་རེ་ཤི། ཅི་ནི་འདུག་ཅི་ནི་མོ་ལོ་འདུག་རང་འདི་འགྲོ་རེ་ཤི། ཝའོ། ཅི་ནི་མོ་ལོ། ཁ་ཤས་ཅི་ནི་མེད་འགྲོ་དེ་འདི་རེད་བསམ་ས། ཅི་ནི་མི་ཅི་ལོ། མི་འདུག་མི་ཅི་ལོ། ཡོད་གར་པ་མ་སུ་ཡ། ཏིས་ལོ། ཅི་ནི་མང་ཅི་ནི་ཤུ། མོལ་ཌི་ཛའིན་ཨིན་དེ་ཤི། གོ་དོན་དེ་ཚོ་གསུམ་ཉོས་པ། གོ་དོན་དེའུ་དེ་ཕོར་མལ་གོ་དོན་རེད། འདི་ཀོ་ལར་ཡག་པོ་འདུག་གཅིག་གཉིས་གསུམ། ཨེ་བི་ཊི། དེ་གསུམ་ཆ་ཡག་པོ་དང་གཅིག་འདི་འདི་ཀྱང་། ठीक। ये कलर हर साल मेरे पास आता है, हर साल। हाँ जी। नहीं, एक कलर और पसंद आया, उसमें तो साइज གོ་དོན་གསུམ་ཆ་ཡག་པོ་འདུག་सबसे बढ़िया। ཡིན་དེ་ཤི་ད་ཡིན་དེ་ཊི་ཤར་ཊི་ཤར་ལས་ཕོར་མལ་འོན་ཅི་རོ། ཡག་པོ་དེ་ཀོ་ལར་རང་ཚོ་གོ་དོན་དེ། གོ་དོན་གསུམ་འོན་ཅི་གཉིས་ད་བདམས་སོང་ད་ང་རང་ཡིན་ཟེར་ད་ཚང་མ་ཡག་པོ་འདུག་ཇེ་ཀེ་ཊི་དེ། ཚང་མ་50%་རེད་ཤག་འདུག་ཤེ། 50, 50, 50། གསུམ་ཆ་ཚང་། གཅིག་གཉིས་གསུམ་ཊི་ཤར་ཊི། འདི་ར། འདི་སུ་ར་བསྟན་ཆོས་ར། གོ་དོན་གསུམ། ཀ་ཤི། སྐལ་བཟང། KELSANG། སྐལ་བཟང་། ཕུན་ཚོགས། PH། PH། PT། ལ་ཁྲིད་བཞིན་འདུག་ཨོ་ལེ་ལེ། ཤ་ལ་ཡག་པོ་རག་སོང་ད་གོ་དོན་ད་ཡ་གོ་དོན་གསུམ་ཊི་ཤར་ཊི་ཀ་མིས་གཉིས་རག་སོང་། ཕོར་མལ་རེད་ཁོ་རང་། འོ་འདི་རེད། པི་ཛ། པི་ཛ་ཆུང་ཆུང་ཟ་འགྲོ་ན་ཡང་ཞིག་ འོ་དེ་ཕར་ཟ། ཧ། པི་ཛ་ཟ་ཡ། པི་ཛ་འོ་དེ། ད་དེ་ཉོ་རྒྱུ་རྒྱག་ས་སོ། ཨ་ནི་ད་དེ་ཡང་སོ་ཡ། མོ་པི་ཛ་ཟ་གི་ལ་སོ། ཨ་ནི་པི་ཛ་ཟ་ནི་ཆུང་ཀ་ལོ་དེ། ད་དེ། དང་པོ་ཚོང་དེ་པི་ཤ་དེ་ཏག་ཏག་དེ་རིང་དེ་ཉོ་རྒྱུ་འགྲོ་སོ་ལེ། ཚོང་མི་འདུག་དེར་སོང་། ཚོང་ནི་མི་འདུག་ར་དང་པོ་ཚོང་པི་ཤ་ཉི་མ་གཅིག་ཚོང་དེ་དེ་ཉོ་རྒྱུ་གི་འགྲོ་སོ་ལེ་ངས། ཨོ་ཨ་ནི། ཚོང་ནི་མི་འདུག་ད་ཨ་ནི། ད་ཉི་མ་ཁ་ཤས་ཤིག་མཚམས་དེ་རིང་ཏ་ར་ཟེར་ར་ཙོ་ཅོང་ར། དེ་རིང་ཅོང་། ད་ཞག་མ་10་ལ་ཟེར་ར་ད། ཞག་མ་10་ལ་བྱུང་འདུག་ཨ་ནི་ཞག་མ་10་རྗེས་ལ་ཚར་ད་གཞིས་ཆགས་ལོག་འགྲོ་ཡ་ད། ཡ་ཡ་འདི། ད་དེ་རིང་ང་ཚོའི་འདི་འདི་ས་ས་ད་ཁ་ལག་ཅིག་ཟ། ཁ་ལག་ལ་པི་ཛ་ཟ་མ་ཡིན་པ་པི་ཛ་ཟ་ཡིན་འདི་ཡིན་ཙམ། ས་ལ་ས་ཏུ་ས་མ་རེད། ས་ད་ག་ནུ་ག་ལི་ས་ཡོད་ས་འོ་དེ་གི་ཡོད་ས་འོ་དེ། ག་ལི་ག་ལི་ཁ་ཚེ་འོ། ཨ་འདི་དེ། ཡག་པོ་དེ། ས་ཏུ་ས་མི་འདུག་རོ། ས་མི་འདུག་ས་གཏོར་ད་གང་ལ་གཏོར། ཁ་ཅིག་ཞིམ་པོ་འདུག་པི་ཛ། ཏང་སུ་ས་ཆ་དེ་ཞིག་ཁ་ལོག་འགྲོ་ཡིན་དེ་ཞིག་ཁྲོམ་ས་འགྲོ་ཡིན་ད། ཨན་དོག་ལོ་ང་རང་གཅིག་པུར་རག་སོང་ད་སྤུ་གུ་ཚོ་ལ་རག་མ་སོང་། ཨ་ནི་མོ་རང་ལ་རག་མ་སོང་། སྤུ་གུ་ཚོ་ལ་དེ་བལྟས་མ་རེད་མ་སོང་ད། ངལ་གསོ་བལྟས་རོ། སའི་ས་མ་སྤུ་གུ་ཡོད། སའི་ས་མ་ར་ད་ཡིན། སྤུ་གུ་གཉིས་ཀ་གཟུགས་པོ་ཆེ་ཅིག་རུང་ག་ཨོ། ཞི་བྱེད། ངལ་གསོ་ཁྲིད་དེ་མ་གི་བཞག་རོ། ཚང་ཅིག་འདུག་བྱས་པི་ཛ་ཞིག་ཟ་ཨ་ནི་ཁྲོམ་ས་ལོག་འགྲོ་ཡིན། ཨན་ཚང་མ་གི་གལ་སྲིད་ད་གཟིགས་མོ་ཡག་པོ་བྱུང་ཡོད་ན་ལྟད་མོ་ཡག་པོ་བྱུང་ཡོད་ན་ལའིཀ་ཤེར་དེ་དྲན་པ་མ་བརྗེད་བྱེད་ལ་ཡིན་རོ། སབ་སི་ཀ་རའིབ་དེ། ཨང་སྐེ་ར་ལ་ཅིག་སབ་སི་ཀ་རའིབ་བྱེད། སབ་སི་ཀ་རའིབ་མང་བྱེད་རོགས་ཞེས་སབ་སི་ཀ་རའིབ་ཕ་ར་ཅིག་མི་གང་ཞིག་ཁ་ས་ཁྱོད་ལ་ཏིས་ཕར་སྟེ། སབ་སི་ཀ་རའིབ་དེ་མང་གང་མང་མང་བྱེད་རོགས་ཞེས། ལའིཀ་ཤེར་སབ་སི་ཀ་རའིབ། སབ་སི་ཀ་རའིབ་དེ་ཡ་ཕ་རོ་ཅེས་བྱིན་དཀའ་ལས་ཁག་ཞིག་ཨ་ཡ། ཡ་ཡ་ནི་ཚང་མ་ཚང་མ་སབ་སི་ཀ་རའིབ་གནང་རོགས་གནང་། ལྟད་མོ་ཡག་པོ་བྱུང་ཡོད་ན་ར། ག་འདྲ་འདུག་སྨྱོན་པར་བསྡད། ཉོ་ཆས་ང་རང་རག་སོང་། ངས་མོ་རང་ཉོ་བ་སླེབས་ད་ར། ད་ང་ལ་གོས་ཐུང་གསུམ། ད་ནི་ཕོར་མ་ངོ་ཅི་གཉིས། བསྟན་ཆོས་ལ་བསྟན་ཆོས་ལ་ཅིག་དང་། ངས་མོ་རང་ཉོ་བ་སླེབས་ནས་ད་ང་རང་རག་སོང་། ད་ཇུས་ཏོག་ད་ཁྱོད་ངལ་གསོ་བལྟས་ར། ང་ཇུས་ཏོག་བལྟས་ར། ཇུས་ཏོག་བལྟས་ར། ཁྱོད་ད་འགྲོ་མ་དེ། འགྲོ། སྦག་སྦག་བཏང་ལེ་རེད་ང་ཚོ་སྦག་སྦག་ཀེམ་ར་གསལ་པོ་ཅིག་མི་འདུག་ལ།